སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་11པའི་གི་ད་ཚེས་28ཉིན་དུ་གུས་པ་འདི་དང་བཅར་ནས། འོ་ད་གྲོགས་པོ་ཞིག་གི་དྲི་བ་ཅིག་ལ་ལན་འདེབས་བྱེད་ངེས་འགྲོ་སོང་། ད་ངའི་གྲོགས་པོ་འདི་གི་དྲི་བ་དེ་ག་རེ་རེད་ཟེར་བ་ཡིན་ན། ད་རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་གྱི་འོག་ནས་བོད་ཀྱི་རྩ་དོན་དེ་བརླག་པ་ཡིན་ནམ་ཟེར་དྲི་བ་དེ་རེད། ད་དྲི་བ་དེ་དངོས་གནས་དྲང་གནས་དྲི་བ་རྒྱ་ཆེན་པོ་དང་དེ་ཟབ་པོ་ཞིག་རེད། ད་ཡིན་ན་ཁོང་གིས་ང་དང་ནང་དྲི་བ་དེ་ང་དང་ནང་ཕར་ལྟ་ཚུལ་བྱས་པ་ཡིན་ན། ད་ད་ལྟ་ང་ཚོས་ཀྱི་བཙན་བྱོལ་ནང་ལོགས་ནང་རུལ་སུངས་མཉམ་འབྲེལ་བྱས་ནས་ཨ་ནི་སྒེར་གཅོད་བཙན་འཛུལ་གྱི་ཐོག་ནས་ད་ང་ཚོ་གི་རྩ་དོན་དེ་བརླག་སོང་བསམ་པ་དེ་ཁོ་རང་ཚོར་བ་དེ་འདྲ་ཅིག་ཡོད་ས་རེད། གཅིག་བྱས། གཉིས་པ་ཅིག་དེ་འདྲ་གི་བརླག་ཡག་གི་རྒྱུ་རྐྱེན་དེ་ད་ཁོ་རང་གི་སེམས་ནང་ལ་བརླག་སོང་བསམ་པའི་བརླག་ཡག་གི་རྒྱུ་རྐྱེན་དེ་ག་རེ་ལ་ངོས་འཛིན་བྱེད་དགོས་འདུག་ཟེར་བ་ཡིན་ན། ཨ་ནི་རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་གྱི་ཐོག་འདུག་ཟེར་བྱས་ཡོང་འདུག་དེ་འདྲ་སོང་ཙང་དེ་གི་ང་ཚོ་བོད་ཀྱི་ད་ནན་ཏན་བྱས་ཡ་ཡིན་ན། རྩ་དོན་བརླག་ཡོད་རེད་ཟེར་ན། ཨ་ནི་ཡོངས་སུ་རྫོགས་པ་བརླག་པ་དེ་འདྲ་ཅིག་ད་མ་རེད། དེ་ནི་ཡིན་ན་ག་ལ་གང་འཚམ་ཅིག་རྩ་དོན་བརླག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། འོ་ན་རུལ་སུངས་མཉམ་འབྲེལ་བྱས་ནས། རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་གྱི་ཐོག་ནས་ཨ་ནི་ག་འདྲ་བརླག་པ་རེད་ཟེར་བ་ཡིན་ན། ད་དེའི་ཐོག་ནས་བརླག་སྟངས་ག་རེ་རེད་ཟེར། ང་ཚོའི་རྩ་དོན་སྒྲུབ་ཡ་གི་རྒྱུ་ཡི་གི་གཙོ་བོ་དེ་ད་ལྟོས་ཤིག་རྩ་དོན་སྒྲུབ་ཡ་རྒྱུ་ཡི་གི་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བོད་མི་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་མི་རིགས་ཐོག་ནང་འོ་ན། རྒྱལ་ཁབ་ཐོག་ནང་འོ་ན་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ། ད་དེ་ང་ཚོ་གི་རྩ་དོན་གྱི་རྒྱུ་ཡི་གི་གཙོ་བོ་དེ་རེད། ད་རྩ་དོན་འཐབ་རྩོད་ཀྱི་ཐོག་ནས། ད་རྒྱུ་ཡི་གི་གཙོ་བོ་དེ་ཞེ་དྲག་གི་ལྟོས་ཤིག་ད། ག་རེ་བྱས་ཡོད་རེད་ཟེར་ཡིན་ན། ད་དེ་རུལ་སུངས་མཉམ་འབྲེལ་བྱས། སྒེར་གཅོད་བཙན་འཛུལ་བྱས་ཡོད་རེད། ནི་ཞེ་པོ་ཅིག་མཐོ་འགྲོ་གི་ཡོད། ཚད་ལས་བརྒལ་བ་མཐོ་འགྲོ་གི་ཡོད། ཧ་ལས་མཐོ་འགྲོ་གི་ཡོད། ད་ག་རེ་མཐོ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་ལ་ད་རྒྱབ་སྐྱོར་དེ་མི་བསམ་བློ་ཡོད་མཁན་དེ་དང་། ཨ་ནི་ཅིག་ཤེས་རིག་ཡོད་མཁན་དེ་དང་། ད་དེ་ནང་བཞིན་གྱི་ད་ག་རེ་ལབ་དགོས་ཀྱི། མདོར་ན་ཅིག་གནས་ལུགས་ལ་ལྟ་ཤེས་མཁན་དེ་ཚང་མ་དེ། ད་ཁོ་ཚོ་དང་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་འདུ་ཤེས་ཤུགས་ཆེན་པོ་ཅིག་དོར་འགྲོ་གི་ཡོད་རེད། དེ་དོར་དགོས་ག་རེ་ཟེར་ན། ཁོ་ཚོ་གི་ལས་དོན་དེ་ཐོ་ཅོག་པོ་ཞེ་དྲག་ཅིག་སོང་བ་སོང་ཙང་དེ་འདྲའི་ནང་ལོགས་ནས་ཞུ་བ་ཡིན་ན། ཨ་ནི་རྩ་དོན་དང་ཅིག་ཕུགས་བསམ་གྱི་ད་དེ་ཡོང་གི་མི་འདུག་བསམ་སེམས་ཐོག་ནས་ཧ་ལས། ད་ཁོ་ཚོ་དང་མཉམ་དུ་ནང་ད་རུལ་སུངས་མཉམ་འབྲེལ་བྱེད་ཡ་དང་སྒེར་གཅོད་བཙན་འཛུལ་བྱེད་ཡ་དེ་སྐད་དང་མཉམ་འབྲེལ་བྱེད་ཡ་དེ་རྩ་བ་ནས་ཡོང་ཐུབ་མི་འདུག་བསམ་སེམས་ཁམས་ཀྱི་ཐོག་ནས་ད་དེ་ཤུགས་ཆེན་པོ་ཅིག་རྒྱང་ཐག་བཏང་ཚར་རེད་ཟེར་དེ་ཅིག་ཞུ་འདོད་བྱུང་། དེའི་ཐོག་ནས་ག་རེ་ཟེར་ན། ཨ་ནི་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་ངོ་བོ་དེ་རྒྱང་ཐག་རིང་འགྲོ་གི་ཡོད་རེད། དེ་རྡོག་རྩ་གཅིག་སྒྲིལ། ག་རེ་ཟེར། རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་འགལ་རྐྱེན་ཆེན་པོ་ཞེ་པོ་ཅིག་ད་ནང་རུལ་ཡོང་གི། ནང་རུལ་རེད། ད་དུས་སུ་ཆགས་འགྲོ་གི་གཅིག་བྱས། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། འོ་ན་ཚང་མས་ག་རེ་བྱས་ཟེར་ན། རུལ་སུངས་མཉམ་འབྲེལ་བྱས། སྒེར་གཅོད་བཙན་འཛུལ་བྱས་ནས་རྒྱ་སྐྱེད་རྐྱང་རྐྱང་བྱས་པ་ཡིན་ན་འབྲས་བུ་ཅིག་ཐོན་ཡ་ཡོད་རེད་ཟེར། རྡོག་རྩ་གཅིག་སྒྲིལ་ཡོང་ཡ་ཡོད་ཟེར། ཡོང་ཡ་ཡོད་མ་རེད། ཡོང་ཡ་མེད་ཡ་དེ་ང་ཚོས་མིག་གིས་མཐོང་བཞིན་པ་དེ་ད། རུལ་སུངས་མཉམ་འབྲེལ་སྒེར་གཅོད་བཙན་འཛུལ། ཨ་ནི་དར་ནག་རིང་ལུགས་པ་ད་གཅིག་བྱས། ད་རུལ་སུངས་མཉམ་འབྲེལ། སྒེར་གཅོད་བཙན་འཛུལ། ལྟ་བཤལ་བ་ལ་ཤ་ཚ་མཁན་སྡེ་ཚན་གཉིས་ད་དང་། ཁོ་ཚོ་ནང་འཛིང་ག་འདྲ་དགོས་ཡོང་གི་འདུག་ད། དགོས་འདུག་དེ་འདྲ་སོང་ཙང་ཁོ་རང་ཚོ་ནང་ལོགས་ནས་འཆམ་པོ་ཡོང་ཡ་དེ་ཡོད་མ་རེད་ད། ག་རེ་ཟེར་ན། རུལ་སུངས་མཉམ་འབྲེལ་སྒེར་གཅོད་བཙན་འཛུལ་བྱས་པ་རེད། ག་རེ་ཟེར་ན་དེ་ནང་ལོགས་ཆ་མཉམ་ཟེར་བ་དེ་ཡོང་ཐུབ་ཡ་ཡོད་མ་རེད། དྲང་བདེན་ཟེར་བ་དེ་ཡོང་ཐུབ་ཡ་ཡོད་མ་རེད། ཆ་མཉམ་དང་དྲང་བདེན་ཟེར་བ་དེ་མེད་སོང་ན། ཨ་ནི་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་གི། ད། ལྡོག་ཕྱོགས་ཏག་ཏག་དེ་དེར་ད། རྡོག་རྩ་གཅིག་སྒྲིལ་གྱི་རྒྱུ་ཡི་གི་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཆ་མཉམ་དང་དྲང་བདེན་དང་ད་དེ་རེད། དྲང་པོ་དང་བདེན་པ། དེ་རྡོག་རྩ་གཅིག་སྒྲིལ་གྱི་རྩ་བ་དེ་རེད། དེ་ལ་བརྟེན་ནས་རྡོག་རྩ་གཅིག་སྒྲིལ་ཡོང་དགོས་རེད། རྡོག་རྩ་གཅིག་སྒྲིལ་ལ་བརྟེན་ནས་ཨ་ནི་ནུས་པ་ཅིག་བཏོན་ཡ་ཡིན་ན་ནུས་པ་ཆེན་པོ་བཏོན་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྡོག་རྩ་གཅིག་སྒྲིལ་དེ་ད་ཞེ་དྲག་གི་གཏོར་འགྲོ་གི་ཡོད་རེད། དེ་འདྲ་གཏོར་གྱི་ཡོད་པ་སོང་ཙང་ཨ་ནི། རུལ་སུངས་མཉམ་འབྲེལ་སྒེར་གཅོད་བཙན་འཛུལ་གྱི་ཐོག་ནས་ཨ་ནི་ང་ཚོས་རྩ་དོན་དེ་བརླག་འགྲོ་གི་ཡོད་རེད་ཟེར། ག་ལ་གང་འཚམ་ཅིག་བརླག་འགྲོ་གི་ཡོད་རེད་ཟེར། རྩ་དོན་དེ་ག་རེ་རེད་ང་ཚོ། རྩ་དོན་དེ་ག་རེ་རེད་ཟེར་ན། ང་ཚོ་བོད་རིགས་ཀྱི་རྩ་དོན་དེ་བོད་མི་མང་ཡོངས་སུ་རྫོགས་པ་ལ་ཨ་ནི་བདེ་སྐྱིད་ལྡན་པ་ཅིག་ཡོང་བ་དེ་རེད། རྩ་དོན་གཙོ་བོ་དེ། བདེ་སྐྱིད་ལྡན་པ་དེ་ཡོང་བ་ལ་ཨ་ནི་ག་རེ་ཟེར་ན། ཨ་ནི་ཚོགས་པ་དང་སྒྲིག་འཛུགས་ཅིག་གི་ཐོག་ནས་ད་དུ་བྱས་ནས་སྟངས་འཛིན་བྱེད་དགོས་ཀྱི་གནད་དོན་ཆགས་འདུག་ཚོགས་པ་དང་སྒྲིག་འཛུགས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བོད་ཀྱི་རྒྱལ་ཁབ་བཙུགས་ཡོད་དེ་རེད། ད་དེ་རྒྱལ་ཁབ་དེ་མེད་སོང་ན་རྒྱལ་ཁབ་གཞན་དང་གཞན་དག་ག་འདྲ་ཅིག་འོག་འདོད་པ་ཡིན་ན། ཨ་ནི་ཅིག་ཏག་ཏག་ཅིག་ཡོང་གི་ཡོད་རེད་ཟེར་ཡོང་གི་ཡོད་མ་རེད། ད་དེ་ཡོང་གི་མེད་པ་སོང་ཙང་འཛམ་བུ་གླིང་ཚང་མ་གི་དཀའ་ལས་ཀྱི་རང་རང་སོ་སོ་རྒྱལ་ཁབ་བཙུགས་འདུག་ཅིག་བྱེད་ཀྱི་ཡོད་ར། ག་རེ་ཟེར་ན་གཞན་གྱི་ད་དེ་བྱེད་ཀྱི་ཡོད་རེད། ཨ་ནི་གཞན་རྒྱལ་ཁབ་ག་འདྲ་ཅིག་འོག་འདོད་པ་ཡིན་ན། རྒྱལ་ཁབ་དེ་གི་ག་རེ་བྱས་ཡོང་རེད་ཟེར་ན། ཁོ་རང་ཚོ་གཙོ་བོ་དང་ཨ་ནི་གཞན་པ་དེ་ཟུར་ལ་ཕུད་ཡོང་གི་ཡོད་རེད། ཟུར་ཕུད་བྱས་ན། ཨ་ནི་ཁེ་ཕན་ཡོད་ན་མང་ཤོས་དེ་ཁོ་རང་ཚོ་ཟ་ཡ་དང་། གྱོང་གུན་ཡོད་ན་ཨ་ནི་མང་ཤོས་དེ་ཟུར་ནང་གི་དེ་བཏང་ཡ་དེ། ད་རྒྱལ་ཁབ་ག་འདྲ་ཅིག་ཡིན་ན་འདྲ་བོ་རེད་དྲན་གྱི་འདུག་གནའ་སྔ་མོ་སྐོར་ད་ལྟ་བར་དུ་མ་འགྲོ་བ་ཡིན་ན་མ་འོངས་པ་ལ་དེ་མུ་མཐུད་འགྲོ་གི་རེད་བསམ། དེ་འདྲ་སོང་ཙང་དེའི་ཆ་ནས་ཨ་ནི་རྒྱལ་ཁབ་དེ་དགོས་ཡོད་རེད། མི་མང་བདེ་སྐྱིད་ཅིག་ཐོབ་པ་བྱེད་པ་ལ། ཨ་ནི་བོད་ཟེར་གྱི་མི་མང་ལ་བདེ་སྐྱིད་ཅིག་ཐོབ་པ་བྱེད་པ་ལ། བོད་ཟེར་གྱི་རྒྱལ་ཁབ་ཅིག་དགོས་ཡོད་རེད། ད་དེ་མེད་སོང་ན་ཨ་ནི་བདེ་སྐྱིད་བརྟན་པོ་ཅིག་དང་། བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ད་ཡོང་ཐུབ་ཀྱི་མེད་པ་དེ་ཧ་གོ་དོན་གསལ་ཆགས་སོང་ཙང་། དེ་ཡི་གི་རྒྱལ་ཁབ་དེ་ད་རྩ་དོན་དེར་མི་མང་བདེ་སྐྱིད་ཐོབ། མི་མང་བདེ་སྐྱིད་ཐོབ་ཡ་གི་རྩ་དོན་དེ་བྱེད་ཡ་ལ་ག་རེ་དགོས་ཀྱི་རེད་ཟེར། ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་དགོས་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། མི་ཚང་མས་དྲང་བདེན་གྱི་ལས་ཀ་ལས་དགོས་རེད། དྲང་པོ་དང་བདེན་པའི། དྲང་པོ་དང་བདེན་པའི་ལས་ཀ་མ་ལས་པ་ཡིན་ན། ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོད་མ་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་སོང་ན་ཨ་ནི་རྩ་དོན་འགྲུབ་ཐུབ་ཀྱི་མ་རེད། ད་དེ་ཚོ་བྲིས་ཏེ་ག་རེ་ཟེར་རྒྱུ་འབྲས་ཀྱི་འབྲེལ་བ་ཟེར་ན་མི་འདུག་ད་དེ་འདྲ་གི་འབྲེལ་བ་ཅིག་ཡོད། འབྲེལ་བ་དེ་ཚོ་བྲིས་ཏེ་ཤེས་ཡོན་ཅན་དང་བསམ་བློ་བ་ཨ་ནི་དེ་གའི་ཚང་མ་གི་ཧ་གོ་གི་ཡོད། ཧ་གོ་གི་ཡོད་པ་སོང་ཙང་ཨ་ནི་རུས་སོང་མཉམ་འབྲེལ་དང་ཨ་ནི་སྒེར་གཅོད་བཙན་འཛུལ་གྱི་ལས་འགུལ་སྤེལ་བ་ཡིན་ན། ད་དེ་རྩ་བ་ནས་མེད་དགོས་པ་དང་དེ་རྩ་བ་ཐོར་འགྲོ་གི་ཡོད་པ་དང་ད་དེ་ཧ་གོ་གི་ཡོད་རེད། ཚང་མས་ཧ་གོ་གི་ཡོད་རེད། དེ་འདྲ་གོ་གི་ཡོད་ན་ཡང་ཨ་ནི་རུས་སོང་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ད་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་མ་དྲང་བ་བྱེད་ཀྱི་ཚུལ། ག་རེ་དགོས་ཀྱི་ཡོད་ཟེར་ན་རྩ་བ་བཙུགས་སྟངས་དེ་རེད། དབང་ཆ་ཡིན་ན་ཆེ་ཤོས་དེ་ང་ལ་དགོས། གོ་གནས་ཡིན་ན་མཐོ་ཤོས་དེ་ང་ལ་དགོས། ཁེ་ཕན་ཡིན་ན་ཆེ་ཤོས་དེ་ང་ལ་དགོས་ཟེར། ཨ་ནི་ང་ཚོས་ཀྱི་སོ་སོ་གཅིག་པུ་གི་ནུས་པ་མ་ཐོན་གི་རེད། ངའི་ཟེར་གྱི་ནི་དཔུང་གཅིག་སྒྲིལ་འདུག་ཅེས་སླེབས་ཡོང་གི་ཡོད་རེད། ཡོང་སྟངས་འདུག་ཟེར། དེ་འདྲ་སོང་ཙང་ངའི་ཟེར་གྱི་དེ་ནང་ལོགས་ནང་ཨ་ནི་ཅི། སྤྱིར་བཏང་ཆེ་ས་ཅིག་རྩོད་ཐུབ་ན་ད་ངའི་ཟེར་ས་ནང་ལ་བོད་རིགས་ཚང་མ་བཙུགས་ཐུབ་ར། དེ་ནི་ཡིན་ན་ནང་ཁུལ་གྱི་རྩོད་འཇོག་གི་རེད། ནི་ངའི་ལབ་གི་རེད། ཨ་ནི་ནང་ལོགས་ནང་དུམ་བུ་གཉིས་གསུམ་བཞི་ལྔ་དེ་འདྲ་གི་བཏང་ནས་ཨ་ནི་ལས་འགུལ་དེ་སྤེལ་ཡོང་། དེ་འདྲ་སྤེལ་གི་ཡོང་གི་ཡོད་པ་སོང་ཙང་ཨ་ནི་ཅི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་བ་གཏོར་གི་ཡོད་རེད། གཏོར་ན་ཡང་ད་དེ་རྩ་དོན་བརླག་དེ་བརླག་གི་རེད་ཟེར་ན། དེ་བརླག་གི་རེད་བསམ་གི་མི་འདུག་ཟེར། ག་རེ་ཟེར་ན། ཁོ། ཨ་ནི་ང་ཚོས་མི་རྟག་པའི་གི་ཆོས་ཉིད་ཀྱི་རང་བཞིན་ཡིན་པ་སོང་ཙང་ག་རེ་བྱེད་ཀྱི་རེད་ཟེར་ན། ཁ་ཤས་བསམ་བློ་འགྱུར་བ་འགྲོ་སྲིད་ཀྱི་རེད། ཁ་ཤས་ཡིན་ན་ལོ་ལ་ལོ་བསྟུད་འགྲོ་གི་དེ་ནི་ཡང་འགྱུར་ལྡོག་ཐེབས་འགྲོ་གི་རེད། མི་མང་གི་བསམ་བཏང་སྟངས་ཅིག་ཡོད་རུང་འགྱུར་ལྡོག་ཐེབས་འགྲོ་གི་ཡོད་པ་སོང་ཙང་ཁོ་མི་རྟག་པ་ཡིན་པས། རྟག་པ་ཡིན་ན་ད་ཡང་ཅིག་བརླག་སྲིད་ཀྱི་དེ་འདྲ་ལབ་ཆོག་གི་རེད། ག་རེ་བྱས་ཟེར་ན། རུས་སོང་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་བྱེད་ཡག་གི་ལྟ་བ་དེ་ཨ་ནི་ད་རྟག་པ་ཆགས་སོང་ན། ཨ་ནི་དངོས་གནས་དྲང་གནས་ང་ཚོ་བོད་ཀྱི་རྩ་དོན་དེ་རྩ་བ་ནས་བརླག་རེད་ཟེར། ད་དེ་རྟག་པ་མ་རེད་ཟེར། དེ་མི་རྟག་པ་རེད་ཟེར། མི་རྟག་པ་ཡིན་པ་སོང་ཙང་ཨ་ནི་འགྱུར་བ་འགྲོ་གི་ཡོད་རེད་ཟེར། ད་ཡིན་ནའང་དུས་སུ་ཁ་ཤས་དང་མགོ་མི་ཚོས་འདི་འདྲས་ལབ་འོ་ད། རྟག་པ་ཟེར་བ་རེད་ནི་ག་རེ་ཟེར། འགྱུར་བ་འགྲོ་རྒྱུ་ཡོད་རྒྱུ་དེ་ལ་ནི་རྟག་པ་ལབ་གི་ཡོད་རེད་ཟེར། མི་རྟག་པ་ཟེར་བ་ནི་འགྱུར་བ་འགྲོ་རྒྱུ་མེད་པ་དེ་ལ་མི་རྟག་པ་ལབ་གི་ཡོད་རེད་ཟེར། དེ་འདྲའི་གི་འགྲེལ་བཤད་སྤྱི་ཚོགས་ནང་ལོགས་མི་ཧང་ཆེན་དེ་འདྲས་འདུག་དེ་འདྲས་བཤད་དགོས། ད་དེ་ཚོ་བྲིས་ཏེ་སྒེར་གཅོད་བཙན་འཛུལ་དང་རུས་སོང་མཉམ་འབྲེལ་གྱི་ད་དེ་ཚོ་གི་མི་མང་ནང་ལོགས་སླེབས་འདུག་ཡོད་རེད་མ་གཏོགས། ཤེས་ཡོན་ཅན་དང་བསམ་བློ་ཅན་དང་རྟོག་ཞིབ་པ་དང་དེ་ཚོ་བྲིས་ཏེ་ལོ་རྒྱུས་སྨྲ་བ་དེ་ཚོ་ནང་ལོགས་ནང་ད་སླེབས་ཡ་གོ་ལ་ཁག་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་གྲུབ་པའི་གི་ནས་ཅིག་བྲིས་གི་ནས་ལ་ཨ་ནི་ད་ལྟའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་བཙུགས་བྱས་ནས་ཡང་དག་པའི་དམངས་གཙོ་ལ་ཨ་ནི་མི་ནང་རུས་པ་ཕྱི་རུས་པ་དེ་སྐད་ཀྱི་ཨ་ནི་རུས་སོང་མཉམ་འབྲེལ་བྱས་སྒེར་གཅོད་བཙན་འཛུལ་བྱས་ནས་དེའི་ཐོག་ནས་བརླག་དེ་བརླག་ཡར་ཟེར། བརླག་དེ་བརླག་གི་ཟེར་ང་ད་ལྟ་ཡིད་ཆེས་མི་འདུག་ལ། བརླག་གི་མ་རེད་ཟེར། ང་ཚོ་ད་ལྟ་ཤུགས་རྒྱག་པ་ཡོད་རེད། རེ་བ་ཡོད་རེད་ལ། ད་ཡིན་ནའང་དེ་ནང་ལོགས་ནང་རུས་སོང་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་དེ་ཚོ་བྲིས་ཏེ་ཡང་མི་མང་གི་གཞི་རྩ་ནས་རུས་ཚར་འཇོག་དེ་ཚོ་བྲིས་ཏེ་ཨ་ནི་མགོ་སྐོར་བསླུ་བྲིད་བྱས་ནས་ད་སྤྱི་ཚོགས་ནང་ལོགས་ནང་ཤུགས་ཆེན་པོ་ཏན་ཅིག་ད་ཕར་མཐོང་བསྡད་ཡག་གི་ཡོད་འདི་རེད་ཟེར། ད་རུས་སོང་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་བྱེད་མཁན་གྱི་བཀའ་ཤག་གི་དེ་ཚོ་བྲིས་ཏེ་དཔེར་ན་ཨ་ནི་ད་ལྟ་གི་དེ་ཨོ་ད་སྐུ་ངོ་སྤེན་པ་ཚེ་རིང་ནང་འགྲོ་བ་ཡིན་ན་ཁོ་རང་ནང་རྒྱབ་སྐྱོར་བྱེད་མཁན་ནང་ལག་པ་འདོགས་མཁན་དེ་འདྲ་གི་མི་མང་ཀླད་པ་རུས་ཚར་འཇོག་གི་དེ་འདྲ་ཁ་ཤས་འདུག་ཨ། ད་དེ་ཚད་མ་རེད། སྤྱི་འཐུས་སྒེར་སོ་སོ་སོ་དེ་ཚོ་ད་སྤྱི་འཐུས་ད་ལྟ་ང་ཚོ་ལས་དོན་སྤྱི་འཐུས་ཀྱི་སྡེ་ཚན་ཅིག་ཡོད་ར། དེ་ཚོ་བྲིས་ཏེ་སྒེར་སོ་སོ་སོ་ཕར་ཅིག་འགྲོ་རེད། ཡང་སྤྱི་ཚོགས་ནང་ལ་ལག་པ་འདོགས་མཁན་ནང་ད་རྒྱབ་སྐྱོར་བྱེད་ཡིན་མདོག་མདོག་ནང་ཅིག་མི་མང་ཀླད་པ་རུས་ཚར་འཇོག་དེ་འདྲ་ཁ་ཤས་འདུག་ཨ། དེ་ཚོ་ཚང་མ་དེ་ད་ག་རེ་ཟེར་ན། སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་བ་དང་། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་རྒྱུ་དེ་ཨ་ནི་དྲང་བདེན་ཟེར་བ་དང་དྲང་པོ་དང་བདེན་པ་ཟེར་བ་དེ་བྱེད་དགོས་པ་མ་གཏོགས། ད་ཅི་ག་ལབ་དགོས་ཀྱི་རེད། དེའི་ཐོག་ནས་དེ་ད་ག་ལབ་དགོས་ཀྱི། བོད་མི་ནང་ཁུལ་ནས་ཡིན་ན་གཅིག་གཅིག་དགྲ་ཁ་གཏད་ལྟ་བ་ནང་དེ་འདྲ་གི་ནང་འཛིང་དགོས་ཡ་གི་ལྟ་བ་ནང་གཅིག་ཁོ་དེ་གཉིས་དཔུང་སྒྲིག་གི་བསམ་བློ་ངན་པ་ཅིག་ཡོད་ར། བསམ་བློ་ངན་པ་དེ་ཚོ་བྲིས་ཏེ་སློབ་སྦྱོང་བྱས་པ་ཡིན་ན་ལྡོག་ཐུབ་ཀྱི་རེད་ཟེར། 100%ལྡོག་ཐུབ་ཀྱི་རེད་ཟེར། ད་དེ་ཚོ་བྲིས་ཏེ་མ་ཅིག་ད་སློབ་སྦྱོང་བྱས་པ་ཡིན་ན་ལྡོག་ཐུབ་ཀྱི་རེད་ཟེར། ད་གཞོན་སྐྱེས་དེ་ཚོས་ད་སྤྱི་ཚོགས་ཀྱི་ཐོག་ནས་སློབ་སྦྱོང་ཞེ་དྲག་བྱས་ཡོད་རེད། ད་ག་ལེ་ག་ལེ་ལྡོག་འགྲོ་གི་རེད། ལོ་ཆུང་བ་དེ་ཚོ་ནང་ལོགས་དེ་ཡོང་བར་བསམ་གྱི་མི་འདུག་ད་དེ་བྱས་འདུག་ངས་རྒན་གོག་ད་རིགས་ཁ་ཤས་སློབ་སྦྱོང་མེད་མཁན་ཟེར་ན་མི་འདུག་རིགས་སློབ་སྦྱོང་ཏོག་ཙམ་ཡོད་ན་སྤྱོད་པ་ངན་པ་སྤྱོད་ངན་ལུས་ནང་བཞིན་དེ་སྐད་བྲིས་ཏེ་རེད་འདུག་བྱེད་མཁན་ཚང་མ་དེ་དེ་སྐད་རེད་ཟེར། དེ་སྐད་དེ་ག་རེ་ཟེར་རྟག་པ་མ་རེད། ཁོ་ཚོ་འགྱུར་ལྡོག་ཐེབས་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་ད་རེས་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་ད་རྒྱ་གར་གྱི་གནས་མཆོག་རྡ་རམ་ས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་60་70་ཙམ་སྐོར་ལས་ཀྱི་ཡང་དག་པའི་གི་དམངས་གཙོ་ལ། ཨ་ནི་བཙན་འཛུལ་བྱེད་པ་པོ། རུས་སོང་མཉམ་འབྲེལ། སྒེར་གཅོད་བཙན་འཛུལ་པ་དེ་ཚོ་བྲིས་ཏེ་རྟག་པ་མེད་ཡང་སོང་ཙང་ཁོ་ཚོ་འགྱུར་བ་ཐེབས་འགྲོ་གི་རེད་ཟེར། ག་རེ་ཟེར་ན་ཁོ་ཚོ་འགྱུར་བ་ཐེབས་ཡག་གི་བརླག་གི་ནི་ཡིད་ཆེས་ཡོད། ཡིད་ཆེས་ག་རེ་རེད་ཟེར། ཁོ་ཚོ་འགྱུར་བ་སུས་བཏང་གི་རེད་ཟེར། གཞོན་སྐྱེས་དེ་ཚོས་བཏང་གི་རེད། ག་རེ་ཟེར་ན་གཞོན་སྐྱེས་དེ་ཚོས་རྒྱལ་སྤྱིའི་གི་སློབ་སྦྱོང་བྱེད་ཀྱི་ཡོད་རེད། མི་རིགས་ཀྱི་ལྟ་གྲུབ་སྦྱོང་གི་ཡོད་རེད། དེ་ནང་གི་སློབ་སྦྱོང་གི་རྣམ་གྲངས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ཨ་ནི་ཚན་རིག་དང་མཐུན་པའི་གི་ཐོག་ནས་གོམ་པ་རྒྱག་དགོས་ཀྱི་ཡོད་པ་དེ་ཁོ་ཚོའི་ནང་འདི་ནང་ལོགས་ནང་ཡིད་ཆེས་རྙེད་ཡོད་པ་དེ། ད་བླ་རྒན་ངོས་ནས་གཞོན་སྐྱེས་དེའི་གི་ནང་ལོགས་95%ནང་དེ་ཕན་ཆད་རྙེད་དུ་ཡོད་རེད་ཟེར་ངས་ཚོད་དཔག་བྱས་ཡོད། ཚོད་དཔག་བྱས་པ་དེ་ཡང་ཨ་ནི་རྒྱུ་མཚན་ཁུངས་ལུང་གཏན་མེད་པ་རྩ་བ་ནས་མེད་ཟེར། ད་ཡིན་ནའང་གཞོན་སྐྱེས་རིགས་ཁ་ཤས་ཅིག་ནས་ད་གོང་གི་ཨ་ནི་ཅིག་སློབ་སྦྱོང་ནང་ཏོག་ཙམ་ཡོད་མཁན་གི་ད་སྤྱི་ཚོགས་ནང་ལ་མི་སྤྱོད་ངན་མ་རབས་ཁྲམ་པ་རྐུན་མ་ཇག་པ་གི་གཤིས་ཀ་དེ་འདྲ་ཡོད་མཁན་སྡེ་ཚན་དེ་ཚོ་སྤྲད་དེ་ཁྲོམ་ལ་བཏང་འགྲོ་གི་རེད། གཞོན་སྐྱེས་ཁ་ཤས་ཅིག་དེ་ཁྲོམ་ལ་ཐེ་གི་རེད། ད་ལྟ་གི་ནུས་ཤུགས་དེ་ད་ལྟ་ཡིན་ན་མ་ཏོག་ཙམ་ཡོང་གི་རེད། དེ་ནས་ཡིན་ན་ཆུང་ཆུང་འགྲོ་གི་རེད་ཟེར། ད་དེ་ནང་བཞིན་གྱི་ཨ་ནི་གཞོན་སྐྱེས་ཁ་ཤས་ཅིག་ནས་ཨ་ནི་ཅིག་ད་གང་དུ་ནང་རུས་ཚར་འཇོག་གི་དེ་ནི་ཅིག་ལས་ལྟུང་ཟེར་ན་མི་འདུག་ད་ཁྱོད་ནས་གནས་ལུགས་ཧ་མ་གོ་ནས་ཨ་ནི་ད་ཅིག་ཆང་འགྲོ་ནས་ངེད་ཀྱི་རིགས་ཅིག་འདུག་ཨ། དེ་སྐད་བྲིས་དེ་གི་སྤུ་གུ་རིགས་ཁ་ཤས་ཅིག་ནས་དེ་སྐད་ཀྱི་ཡང་ཕ་མ་ཁ་ཤས་ཅིག་གི་ཁྲོམ་ལ་བཏང་བཞག་གི་རེད། དེ་གི་ཤུགས་རྐྱེན་དེ་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་ལྷག་གི་རེད། ཡིན་ན་ཡང་རྩ་དོན་མི་རིགས་འཐབ་རྩོད་ཀྱི་ལྟ་བ་དེ་ ཡུན་རིང་པོར་གནས་ཀྱི་རེད་མ་གཏོགས་ཡུན་རིང་པོ་ཡར་ཡོང་གི་རེད་མ་གཏོགས་ཁ་ཐུག་དེ་འདྲ་བྱས་ནས་ས་ཡོམ་གྱིས་མེ་སྤར་འདི་ན་དེ་འདྲ་མ་རེད། ད་དེ་རྒྱུན་རིང་ནས་ག་ལེ་བྱས་ནས་ཤུགས་ཆེན་པོ་སླེབས་ཀྱི་རེད། ད་ད་ལྟ་གི་གང་དུ་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་འདི་ནས་ཕར་བལྟ་བ་ཡིན་ན། ཅིག་རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་རིང་ལུགས་པའི་གི་སྡེ་གཏོགས་ཅིག་མ་གཏོགས་གཞན་གྱི་མི་དེ་མེད་འདུག་ཡོད་བཟོ་ལྟ་ན་གི་ཚོར་ཡོད་ད་མི་མང་པོ་ཅིག་ཡིན་ན་དོན་ཐོག་གི་དོན་ངོ་མའི་ཐོག་ནས་ཞིབ་འཇུག་བྱས་པ་འདི་འགྲོ་བ་ཡིན་ན། ད་རུལ་སུངས་མཉམ་འབྲེལ་དང་སྒེར་གཅོད་བཙན་འཛུལ་པ་ལ་རྒྱབ་སྐྱོར་མི་བྱེད་འདི་ངས་ང་དང་ང་འདྲ་ཡི་གི་ད་སྤྱི་ཚོགས་ནང་ལོགས་ནང་མི་ཉུང་ཉུང་ཡིན་པ་ཅིག་ངས་ངོས་འཛིན་བྱེད་ཀྱི་མེད། ཡིན་ནའང་ད་ལྟ་ཁོ་ཚོས་དུས་ལ་བབས་པའི་གི་དུས་ལ་བབས་མི་འདུག་བསམ་ཁོ་ཚོ་ཁྱད་པར་བྱས་ནས་ཞུགས་འདུག་ཡོད་རེད་བསམ་ངས་དེ་ཡིད་ཆེས་བྱེད་ཀྱི་ཡོད། ཡིན་ནའང་ངས་སྡོད་འདི་ན་འགྲིག་གི་མི་འདུག་བསམ་དེ་ཚོ་སྤྲད་དེ་ཚིག་གཅིག་བཤད་པ་ཡིན་ན་གོ་རྟོགས་གཅིག་སྤེལ་ཚིག་གཉིས་བཤད་པ་ཡིན་ན་གོ་རྟོགས་གཉིས་སྤེལ་ནས་དེའི་ཐོག་ནས་འགྱུར་ལྡོག་ཅིག་ཐེབས་ཀྱི་རེད་བསམ་ད་ངེད་ཀྱི་རེ་བ་ན་དེ་རེད་བསམ། དེའི་ཐོག་ནས་ཨ་ནི་ངས་ད་སྤྱི་ཚོགས་ནང་ལོགས་ནས་བཤད་འདུག་ཡོད་བསམ། ད་ལྟ་གི་ང་ཚོས་ཀྱི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནང་བཙན་འཛུལ་བྱས་པ་དེ་ཡང་ནོར་བ་ཡིན་པ། འཛིན་སྐྱོང་བཀའ་ཤག་ནང་བཙན་འཛུལ་བྱས་པ་དེ་ཡང་ནོར་བ་ཡིན་པ། སྤྱི་འཐུས་གྲོས་ཚོགས་ལོ་ད་ཁྲིམས་བཟོ་ཁང་ནང་བཙན་འཛུལ་བྱས་པ་དེ་ཡང་ནོར་བ་ཡིན་པ། ད་དེ་ནང་བཞིན་གྱི་བཙན་འཛུལ་བྱས་ཀྱི་བྱ་བ་ནོར་བ་དེ་ལ་ནི་ངོ་རྒོལ་གྱི་རྣམ་འགྱུར་སྟོན་མ་ཐུབ་ནས་མི་མང་གི་ད་ལྟ་ཡིན་ན་ཅིག་སྤྱི་ཚོགས་ནང་ལོགས་ཅིག་དེ་ཚོ་སླེབས་དགོས་རེད་དགའ་བསུ་ཞུ་ལག་པ་བརྡབ་འདུག་སེ་བྱས་འདི་དེ་ཡང་ནོར་བ་ཡིན་པ། དེ་ཚོ་སྤྲད་དེ་ཕུགས་ཀྱི་ང་ཚོ་བོད་ཀྱི་རྩ་དོན་མི་རིགས་ཀྱི་འཐབ་རྩོད་ལ་གནོད་ཀྱི་ཡོད་བ། ཨང་རྡོག་རྡོག་དེ་སྐད་སྤྲད་དེ་བཤད་འདུག་ཡོད་རེད་ཟེར་ཏེ། ད་དེ་སྐད་སྤྲད་དེ་ནོར་ལུགས་ནང་དོན་དེ་ག་འདྲ་བྱས་ནོར་བ་རེད་ཟེར་བ་ཡིན་ན། ང་ནི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོས་བྱས་ནས་ཡང་དག་པའི་དམངས་གཙོའི་གི་འགྲོ་སྟངས་ཀྱི་དེ་ལ་རྒྱབ་ཏུ་བལྟས་ནས་རྒྱབ་འགལ་དུ་འགྲོ་གི་ཡོད་བ། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མི་ལོ་60་རེ་གྲངས་དཀའ་ལས་བརྒྱབ་ནས་ད་དངོས་གནས་དྲང་གནས་ང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་དབུ་ཁྲིད་ལབ་དགོས་ར་ད་དབུ་ཁྲིད་ནས་དེའི་འོག་ནས་ཤུགས་རྒྱག་མཁན་མང་པོ་ཡོད་རེད། ད་ཡིན་ནའང་བཅའ་ཁྲིམས་རིན་པོ་ཆེ་འདི་ཚོ་ཨ་ནི་རྩིས་མེད་རྡོག་རྫིས་ཆགས། ཨ་ནི་ད་ལྟ་ང་ཚོའི་གི་སྤྱི་ཚོགས་དེ་ག་འདྲ་ཆགས་ཡོད་པ་དང་ཁྲིམས་མེད་ལུགས་མེད་རང་སྣང་འཆར་སྣང་ར་སྤུ་ཁ་ལུག་དེ་ཉིད་ད་ལྟ་ག་ལབ་དགོས་ཀྱི་རེད། ཨ་ནི་རུལ་སུངས་མཉམ་འབྲེལ་ཨ་ནི་སྒེར་གཅོད་བཙན་འཛུལ་གྱི་དེ་འདྲའི་གི་ངོ་བོ་རྣམ་པ་ཅིག་ནང་ད་འགྱུར་བ་དེ་ཞེ་དྲག་གི་བློ་ཕམ་པོ་ཅིག་དང་ཞེ་དྲག་གི་སེམས་པ་སྐྱོ་པོ་ཅིག་དང་མི་གདུང་གཏན་མི་ཤེས་འདི་ངས་ཚང་ཅིག་ནང་ད་སླེབས་ཡོད་པ་དེ་ད་ངས་འདུག་སེ་བྱས་ངོས་འཛིན་བྱས་འདུག་ཡོད། འདུག་སེ་བྱས་བཤད་འདུག་ཡོད་རེད། དེ་འདྲ་སོང་ཙང་གྲོགས་པོ་གི་དྲི་བ་ཨ་ནི་རུལ་སུངས་མཉམ་འབྲེལ་སྒེར་གཅོད་བཙན་འཛུལ་གྱི་ཐོག་ནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་བོད་ཀྱི་རྩ་དོན་འཐབ་རྩོད་དེ་ཨ་ནི་རྩ་མེད་ཆགས་ཡོད་རེད་ཟེར་ཆགས་ཡོད་མ་རེད་ཟེར། བརླག་པ་ཡིན་ནའང་ཟེར་བརླག་གི་མ་རེད་ཟེར། མ་འོངས་པ་ཡར་ངོ་ཟླ་ལྟར་བཞིན་དུ་རང་ཡར་རྒྱས་འགྲོ་གི་རེད་ཟེར། ད་ངས་ནན་ཏན་ནན་ཏན་བསྡུས་པ་ཡིན་ན་འདུག་སེ་བྱས་བརྗོད་འདོད་བྱུང་། ཨ་ནི་ཚང་མ་ནང་ད་ག་རེ་ལབ་ཀྱི་མི་ཚོ་དེ་ལོགས་ཀ་ཅིག་འདུག་ད་ལྟ་ངས་འདི་ཡུ་ཊུབ་བླུགས་ཡོད། ཡུ་ཊུབ་གི་མཐའ་ནང་ལོགས་ནང་ད་མི་ཚོ་གི་ག་རེ་ཡུ་ཊུབ་ཚང་མ་གི་དེ་འདྲ་ཅིག་ལོགས་ཀ་ཅིག་འདུག་རྒྱ་གར་སྐད་ཐོག་ནས་ག་རེ་ལབ་འདུག་ཟེར་བ་ཡིན་ན། ལའིཀ་ཀི་ཇི། ཤེར་ཀི་ཇི། སབ་སི་ཀ་རའིབ་ཀི་ཇི་ལབ་ཀ་ཅིག་འདུག་ད་དེ་སྐད་ང་ཚོ་བོད་སྐད་ཀྱི་ཐོག་ནས་ང་ཚོ་བོད་སྐད་ཀྱི་ཐོག་ནས་ཡུ་ཊུབ་པ་དེ་ཚོ་འདུག་སེ་ལབ་ཤེས་ཀྱི་མི་འདུག་ད་དེ་ངས་རྣམ་པ་ཚོ་ལབ་སྟངས་ཅིག་ལབ་པ་ཡིན་ན་ད་རིང་འདིའི་ཐོག་ནས་ག་རེ་བྱས་ལབ་ཟེར་ན་མི་འདུག་འོ་ད་འདུག་སེ་བྱས་ཡུ་ཊུབ་འགྲོ་སྟངས་ཅིག་ཡོད་ར། འོ་ད་འདུག་སེ་བྱས་ལབ་པ་ཡིན་ན་ཨ་ནི་ང་ཚོ་བོད་སྐད་ཀྱི་ཐོག་ནས་ལའིཀ་ཀི་ཇི་ལབ་ཀྱི་འདུག་ཨང་དེ་ནི་དགའ་རྟགས་གནང་རོགས་ཟེར། ཨ་ནི་ཤེར་ཀི་ཇི་ཟེར་གྱི་ལབ་འདུག་འབྲེལ་སྤེལ་གནང་རོགས་ཟེར། ཨ་ནི་ད་དེ་ནང་ལོགས་ནང་སབ་སི་ཀ་རའིབ་ཀི་ཇི་ལབ་འདུག་དེ་ལ་ཚིག་གཉིས་བེད་སྤྱོད་བཏང་འདུག་ཁ་ཤས་ཀྱིས་ཡིན་ན་དོ་ཁུར་གནང་རོགས་ཟེར་བོད་ནང་ལོགས་དེ་བེད་སྤྱོད་བཏང་འདུག་དེ་དོ་ཁུར་གནང་རོགས་ཟེར་བ་དང་ཨ་ནི་མཉམ་ཞུགས་གནང་རོགས་ཟེར། ད་དེ་ནང་ལོགས་འཛུལ་ཞུགས་བྱས་པ་ན་ཅི་རེད་འདུག་མཉམ་ཞུགས་བྱེད་རོགས་བྱོས་ཟེར། ད་དེ་ལབ་དགོས་འདུག་དེ་འདྲ་སོང་ཙང་དེ་ལབ་སྟངས་དེ་ད་ལྟ་ང་ཚོ་བོད་སྐད་ཀྱི་ཐོག་འདུག་སེ་ལབ་དགོས་འདུག་ཨ་ནི་དགའ་རྟགས་གནང་རོགས། འབྲེལ་སྤེལ་གནང་རོགས། མཉམ་ཞུགས་གནང་རོགས་གནང་ཟེར། ཨ་ནི་ཐུགས་རྗེ་ཆེ་ཟེར་འདུག་སེ་བྱས་ནས་ཞུ་དགོས་འདུག་ལབ་པ་དེར། དེ་འདྲ་སོང་ཙང་མཐའ་མཇུག་འདུག་སེ་བྱས་ནས་ཡུ་ཊུབ་པ་དེ་ཚོ་ནང་ད་བརྡ་ལན་ཟེར་བོད་སྐད་ཀྱི་ཐོག་ནས་ཡུ་ཊུབ་བཟོ་མཁན་ཅིག་འདུག་དེ་སྐད་བརྡ་ལན་འདུག་སེ་ཅིག་དང་། ཨ་ནི་རྣམ་པ་ཚོ་ན་ད་ག་རང་གི་ངའི་འདི་ཡང་ཡུ་ཊུབ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་ཨ་ནི་རྣམ་པ་ཚོ་གི་དགའ་རྟགས་གནང་རོགས་གནང་། འབྲེལ་སྤེལ་གནང་རོགས་གནང་། མཉམ་ཞུགས་གནང་རོགས་གནང་། འོ་ལོ་བསམ་ཚུལ་བྲི་རོགས་གནང་ཟེར། འོ་འདུག་སེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།